ཞོགས་པ་བདེ་ལེགས། ད་ང་ཚོ་དཔལ་འབར་རྫོང་གི་ཡང་ཉི་མ་གཅིག་གི་ལས་ཀ་འགོ་བཙུགས་སོང་ང་ཟེར། དེ་ངའི་ལས་རོགས་ཚོ། ལས་རོགས་གཞན་དག་ཚོ་ད་བཅར་འདྲི་ལ་ཐོན་ཚར་སོང་ང་། རྒན་ལགས་ཁོ་ན་གཉིས་ང་ཚོ་དཔལ་འབར་རྫོང་མཉམ་འདྲེས་སྨྱན་སྦྱོར་ལྟེ་གནས་ཀྱི་རྒན་བཀྲ་ཤིས་ལགས་དང་རྒན་འབྱུང་གནས་བསོད་ནམས་ལགས་རེད་ད། བཀྲ་ཤིས་བདེ་ལེགས། དེ་རིང་རྒན་ལགས་ཀྱིས་ང་རང་ཚོ་དཔལ་འབར་རྫོང་གི་ཤང་གཅིག་གི་ནང་ལ་མི་སྣ་བྱས་པ་ཅན་ཅིག་ཡོད་རེད་གསུང་གི་འདུག་བ། ཨ་ནི་མི་སྣ་བྱས་པ་ཅན་དེ་བྱས་རྗེས་ག་རེ་བཞག་རེད་ཟེར་ན། ཁོ་རང་གིས་གནམ་གཤིས་ལ་བལྟས་བྱས་མི་29སྐྱོབ་པ་རེད། ད་འོ་ན་ཁོ་རང་གིས་གནམ་གཤིས་ལ་ག་འདྲས་བལྟས་མི་29སྐྱོབ་ཡོད་ན། ལྷན་རྒྱས་ཚོས་ཕལ་ཆེར་ཅིག་ཡ་མཚན་མདོག་ཁ་པོ་རེད། ང་ཚོའི་ཡ་མཚན་ཞེ་པོ་སྐྱེས་བྱུང་། བྱས་ཙང་དེ་རིང་ཆེད་མངགས་རྒན་ལགས་ཁོང་འཚོལ་ག་འགྲོ་གི་ཡིན་ད། ད་དེ་ནས་ཤང་དེ་ནང་ཤང་དེ་ག་ཚོད་ཙམ་འགྲོ་དགོས་རེད་དེ་ནས་ཕར། དེ་ནས་ཕར་ཆུ་ཚོད་1དང་སྐར་མ་45ཙམ་འགྲོ་རེད་ཀྱི་ལ། ཤང་དེ་མིང་ལ་དུ་བ་ཤང་། དུ་བ་ཤང་། མགྱོགས་ལམ་ཡོད་རེད་པས། མགྱོགས་ལམ་ཅིག་ཡོད་རེད། མགྱོགས་ལམ་ནང་ཕྱིན་པ་ཞིག་ན་ནང་མོ་ས་ལམ་ལས་སུ་ཡོད་རེད་ལ། དེ་ནས་ཕྱིན་པ་ཞིག་སྐར་མ་ཆུ་ཚོད་ཕྱེད་ཀ་ཅིག་གི་མགྱོགས་པོ་སླེབས་རེད། ཨ་ལེ་ལགས་སེ། ང་ཚོ་དེ་རིང་མགྱོགས་ལམ་བྱས་བྱས་ཕ་གི། རེད་རེད་རེད། རེད་པ། ལགས་སོ། མགྱོགས་ལམ་ད་ང་ཚོ་ལ་རྒྱབ་དེ་ནས་གདོང་བ་ཤང་བརྒྱུད་ད་ལྟ་ཡིན་ན་དེ་རིང་བཅར་འདྲི་བྱེད་ཡུལ་ཡོད་སའི་གྲོང་ཚོ་དེ་ཡར་འགྲོ་གི་ཡོད་ད། འདི་ཡར་ལ་ཞིག་འདུག་ལ་དེ་རྒྱབ་ཚར་ན་འགྲིག་ཡོད་རེད་ས། གནས་ཚུལ་འདི་འདྲའི་ཟེར་རེད་ལ། ཨ་ནི་ཟླ་ཉིན་ཨ་ནི་དེ་རིང་བཅར་འདྲི་བྱེད་སའི་ཡུལ་ཅིག་ཡོད་རེད་པ། ཨ་ནི་ཁོ་རང་གིས་མངོན་ཤེས་ཤེས་པ་ནང་བཞིན་བྱས་རྗེས་ད་དེའི་ཉིན་མོ་གངས་རྡིབ་ཡོང་ས་རེད། ཨ་ནི་དེ་ཡོད་པའི་གི་ཅིག་མང་ཚོགས་29གནས་སྤོར་བཅུག་འདུག་བ། དེ་འདྲའི་བྱས་རྗེས་ཨ་ནི་མི་29གི་སྲོག་སྐྱོབ་ཐུབ་བྱུང་འདུག་བ། མ་ཟད་པའི་ད་ལོ་ཀྲུང་དབྱང་སྲིད་ཁྲིམས་ཨུ་ཡོན་ལྷན་ཁང་གིས་ཁྱབ་བསྒྲགས་བྱས་པའི་བདེན་པའི་རྒྱབ་ལངས་ཀྱི་དཔའ་བོ་48ནང་ལ་ཨ་ནི་ཁོ་རང་ཡིན་ནའི་ཅིག་ཚུད་འདུག་བ། ད་ང་ཚོ་ལ་འདི་རྒྱབ་ཚར་འགྲོ་ཡོད་ད། ད་དེའི་ཉིན་མོ་གནམ་གཤིས་ཡང་སྙིང་ག་འདྲས་རེད་ཅིག་བསྟན་ཡོད་ན་ལ། ཨོ་ད་དེ་གྲོང་ཚོ་དེ་སླེབས་སོང་ང་། དེ་ནས་མར་མོ་ཊ་འོག་ལ་འགྲོ་ས་མི་འདུག་སྒང་ལ་བཞག་ཚེ་རིང་། འུ་ཙི། སྐུ་གཟུགས་ཐང་མ་ཡིན་པ། དེ་མ་ཡིན། ཨ་ལེ། ལགས་སོ། ཨ་མྱེས་ད་ད་ལོ་ལོ་ག་ཚོད་རེད། ལོ་55ཡིན། 55ཡིན་པས། ཨ་ལེ། དེ་ཉིན་གནམ་གཤིས་ག་འདྲས་བསྟན་སོང་། དེ་ཉིན་གནམ་གཤིས་སྐྱ་ཚོགས་རེད། ད་རྒྱུན་ལྡན་གྱི་ཚོགས་ཀྱི་ནང་ན་དེ་ཞིག་ད་ཆ་ཡང་ལུང་དང་། ང་ཚ་ཤ་ཀ་ཀ་ཅི་ཤ་ཅི་མོ་ད་ཁུ་དང་ཁ་དྲག་པོ་བབས་ཏེ་ཁུ། ཁ་གངས་བབས་ཏེ། ཨོ། གངས་བབས་ཏེ་གངས་དེ་དྲག་པོ་དུ་ཆ་དེ་ལ། ང་ད་ནི་ན་ལི་ན་སོང་རེད་དེ་གི་ན་ཏང་མི་འགྲོ་དེ་ན་ཏང་མི་ནང་ནི། ད་ཨོ་འདི་ཅི་ཉི་མ་ཨ་འདི་ཅི་ནི་ཉི་མ་ཚ་པོ་དྲག་པོ་ཚ་ཤ་དེ་གོ། ཉི་མ་ཚ་པོ་ཚ་ཤ་དེ་ད་ང་ཚེ་མ་ཞིག་ཤི་དུས་ན། མི་གི་གོང་ནས་ཨ་འདི་ནི་རི་མཐོ་ས་དམའ་ས་ལ་ཕར་ཉབ་ཅི་ནས། ཞབས་ནས་ཀྱི་ས་གི་དྲོད་ཀྱི་ཡར་ཁྱ་ཁ་ནི་ནམ་མཁའ་གི་ཉི་མ་གི་ཚ་ཡི་ཀྱི་ཕ་ཤ་ན་ད་ཁོ་ཨ་འདི་ནི་བ་ལང་ཧང་སང་བྱུང་འདིར་རྫོགས་ན། ཁྱེད་ཁོམ་པ་ལེ་ལེ་བྱེད། ཁོམ་པ་ལེ་ལེ་བྱེད་འདི་ད་ཉོ་བ་དེ་གྲོ་ཅིག་ག་ནི་དེ་ཨ་འདི་ཙིག་ཕ་ཐབ་ལེ་ཡིན་ན་ད་ལུང་པ་གི་དགོན་པ་དེ་ད། ཁྱེད་སླེབས་ཤག་ཕ་ཕྱུག་དེ་ད་མྱོང་ལེ་རེད་ར་གོ། དེ་ནས་ད་ང་དེ་ཉི་མ་ཉོ་བ། ཚ་ལེ་ལེ་ལི་ཁ་ཏི་མེ་ཏི་དེ་རེད་དྲའོ། ད་ང་ད་དེ་ཡི་ཡིན་ངེ་མ་ད་ཡང་ལོ་ནི་མ་ཐོ། དེ་རིང་གོང་རའི་རྗེས་ལས་ཁ་ཁ་ད་ཙང་། ཏན་གྱི་གོང་རའི་རྗེས་ལས་ད་ཙང་ད། ཅམ་ནང་ལས་ཡ་རེ་ཉོ་བོ་ཞིག་ད་དུང་རྒན་མོ་ཞིག་དང་། དེ་རུ་ཙེ་ཡི་གི་རྒན་མོ་གང་གིན་དེ་གི་ལྷོ་ར་ལ་འགྲོ་མ་མ་དེ་གི་ག་ས་ག་ད་འདི་ཡོད་རེད། ང་ད་དེ་ནི་མ་ཡིན། ཆབ་ཆ་ཙོ་བ་རྒྱག་ཙེ་གི་གཏོང་ནུང་མ། ཕ་ཁ་ཚང་མ་ནང་ནས་ཚིག་ར་ཚིག་ནང་ས་ཚོ་རེ་ད་ར་ཨ་ནི་ཅན་བསྟན་ས་ཚིག་མ་ནི་གི་མ་ན་མ་སོང་རེད་མ་དང་དེ་རིང་གོང་རེ་ལྗང་མཛོ་སྟག་པ་ཤི་ཙམ་དང་ད་ང་གི་ཉོ་དེ་གནས་དུ་དེ་ནི་ཆུང་ཚ་བ་དེ་ནི་དེ་ད་ཉག་ཀ་ཚ་ར་དེ་ཀ་དང་འབུ་མོ་བ་ཀོང་དང་དེ་ཅི་ལ་དེ་ཇེམ་ཡ་སོང་རང་གི་དེ་ཚོ་ཕ་ནོར་བ་ན་ཕ་གཏོང་ཚེ་དེ་ཚེ་ང་ཉག་ཀ་ནང་ན་ཚེ་དེ་ལེན་དུ། དེ་སྐམ་པ་སྐྱོ་ཡིན་ད་རེད་མ་རེད། ཝའི། ཟེར་ད་རྡོ་ཡི་ད་དེ་སྦུག་ནང་འབུ་ཀོ། སྦུག་ནི་ཕ་ཚད་དེ་ལས་ཀྱི་འབུ་ཀོ་ཚད་དོ་ད། ད་དེ་ཚོ་གོང་ཉག་ས་རག་དུ་ས། ངས་ཡ་དེ་ལས་ཨ་འདི་ཡ་དེ་ལས། གོང་གི་རི་ཨ་ནི་ལུང་པ་ཨ་ནི་ཕ་ཁ་ཅིག་རེ་བྱས་ནས་གོང་གི་ཏད་ཙི་གི་ནི་ཨ་ནི་དོང་གི་ཡ། གི་གང་གི་དེ་ཀྱ་ད་སྐྱོ་བོ་ར་ཅི་འོ་ལོ་གོ། ད་ག་ལི་ག་ལི་ད་པ་འགྲོ་ར་འདྲ་མ། ད་ང་ཚེ་ཤ་ཤ་ད་ད་དུད་འགྲོ་ཅི་མི་ན་དེ་བས་དེ། ཁ་སང་ལས་ན་ལུང་པ་དེ་ངོ་མི་ཤེས་ལ་བཟོ་ཐུབ་ཀྱི། ངས་ཀྱང་འདུག་ས་གི་ཁང་པ་དང་ས་འདྲ། བཟོ་བོ་ལྟ་ས་གི་དགོངས་པ་དང་ཟེར། ཨ་ན་ད་ན་སྟག་པ་མི་རིགས་ཚོས་མི་ན་བབ་ན་འདི་ཚོ་ཅིག་འདི་ཚོ། ཡང་འགྲོ་ན་དེ་ཕོར་ཟ་ཚུལ་མི་ར། དེ་དུས་མི་29་རེད་རེད་བ། 29། ཕོ་གསར་མོ་གསར་ཚང་མ་འབྲུག་གོ་ག་ཕྱིན། རེད་རེད། རྒན་གོག་དེ་དྲུག་རྐྱང་རྐྱང་རེད། ཨོ་ད་དེ་འདྲ་རེད་29་ཏག་ཏག་རེད། ཨ་ནི་ལས་ན་མི་མང་པོ་དེ་གས་ཀྱི་སྲོག་སྐྱོབ་རེད་བ། དགེ་བ་དཔག་མེད་བསགས་རེད་བ། ཨ་རེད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 ། ལག་པ་ཡག་པོ་རྒྱག་ག་ན། ལགས་སོ། ལགས་སོ་ཚེ་རིང་། ཚེ་རིང་། ཨ་ནི་ལམ་རྒྱག་ག་ཆེ། ཨ་ལགས་སོ། ལགས་སོ། ལགས་སོ། ཚེ་རིང་། ལགས་ལགས། ཨ་ཡ། ཨ་ནི་ད་ག་ཡིན། ད་བཞུགས་ཤོག་ལགས་སོ། ཨོ་ཐུགས་རྗེ་ཆེ་ད། སྤོ་ལགས་ཀྱིས་བཅར་འདྲི་ཚར་སོང་ང་། གལ་སྲིད་སྐད་བརྡ་མ་འཕྲོད་པ་ཡིན་ན། སྐད་སྒྱུར་མདོར་བསྡུས་ཅིག་བྱས་པ་ཡིན་ན་འདི་འདྲས་སུ་རེད་ཤག་ད་སྤོ་ལགས་ཁོ་རང་ཚོ་ནམ་རྒྱུན་ཅིག་དབྱར་རྩྭ་དགུན་འབུ་བརྐོ་ཡག་གི་དུས་ཚོད་དེ་ཟིན་རྗེས་ཨ་ནི་དེའི་སྐབས་ལ་གངས་ཆེན་པོ་བབས་ཙང་ཉི་མ་བདུན་ཙམ་ཞིག་ད་ནར་འགྱངས་བྱས་པ་རེད། ད་ཉི་མ་བདུན་གྱི་རྗེས་ལ་དེ་མི་མང་པོ་ཅིག་ཕ་གིར་འབུ་བརྐོ་ག་ཕྱིན་པ་རེད། རོགས་བརྒྱབ་པ་རེད། ད་སྤོ་ལགས་ཡར་ཕེབས་འདྲ་འདུག་ག་ད་ཡིན་ནའི་སྤོ་ལགས་ཉ་ལ་དགུང་ལོ་བགྲེས་པོ་སོང་ཙང་འབུ་བརྐོ་ག་ཕེབས་མི་འདུག་ག་ཨ་ནི་ད་དེའི་ཉིན་མོ་དེ་སྤོ་ལགས་ཀྱིས་དེ་གནམ་གཤིས་ལ་ལྟ་དུས་ཅིག་ཉི་མ་ཧ་ཅང་གི་ཚ་པོ་བསྟན། ཉི་མ་ཚ་པོ་བསྟན་ཙང་དེ་ནི་འོག་གི་སའི་དྲོད་དང་ཨ་ནི་སྒང་གི་གངས་ལ་ཉི་མ་ཕོག་དུས་ཙི་ནས་ད་གངས་རྡིབ་རྒྱབ་ཡག་གི་ཉེན་ཁ་ཆེན་པོ་འདུག་བསམ་བྱས། ཁོ་རང་ནགས་སྲུང་སོང་ཙང་དེ་ནས་གངས་ཀྱི་འོག་ལ་བསྡད་པའི་གི་ཅིག་རོ་འདི་ནང་ལ་ཡོད་པའི་གི་རྒན་རྒོན་དང་སྤུ་གུ་འདི་གས་འདི་ལམ་སང་སྤོས་ལབ་ག་ཕྱིན་པ་ཡིན། ཁོ་རང་ཚོ་སྤོས་ཚར་དུས་ཙི་ནས་སྐྱ་ནས་རི་ཟུར་གཞན་དག་ཅིག་ལ་སླེབས་རྗེས་ཅིག་འབུ་བརྐོ་ག་འགྲོ་མཁན་གྱི་གཞོན་པ་གཞོན་མ་ཚོ་སྐད་རྒྱག་ག་འགྲོ་དུས་ཨ་ནི་སྐར་མ་10་གཡས་གཡོན་ཟིན་དུས་ནས་ཨ་ནི་ཅིག་གངས་རྡིབ་བརྒྱབ་རྗེས། ཨ་ནི་གནས་ཚུལ་དེ་བྱུང་བ་རེད། ད་ཡིན་ནའི་ལས་འོག་ལ་མི་གཅིག་ཡང་མེད་ཙང་མི་29་གི་སྲོག་སྐྱོབ་ཐུབ་པ་བྱུང་འདུག་ག་ད་འདི་དངོས་གནས་ཅིག་ག་རེ་ཟེར་དགོས་རེད། ཉམས་མྱོང་རྒད་པོའི་གི་བསླབ་བྱ་ཟེར་དགོས་མ་རེད་པས། དེ་འདྲས་རེད་པ། མ་གཞི་ཁོ་རང་ནས་ང་རང་ཚོ་གནམ་གཤིས་ལ་ཅིག་བརྟག་བྱས་རྗེས་ཅིག་ཕྱོགས་ལ་ཐོན་མ་ཐོན་སོགས་བརྩི་སྲོལ་ཡོད་རེད་པ། དཔེར་ན་ཆ་བཞག་པ་ཡིན་ན་ཞོགས་པའི་གི་མཚམས་སྤྲིན་ཆུ། དགོང་མོའི་མཚམས་སྤྲིན་མེ་ཡིན། ཆར་པ་བབས་མ་བབས་ལྟ་ཡས་ད། ཡང་དེ་ནས་ཅིག་ཉི་སྒོར་ཕེབས་སོང་ན་ཉི་སྒོར་ཕེབས་ན་ཉིན་གཅིག་བབས། ཟླ་སྒོར་ཕེབས་ན་ཅིག་ཟླ་གཅིག་ཐང་ཟེར་ཡས་ད། ལྷག་པར་དུ་ད་ལྟའི་དུས་ཚོད་དེ་སྐར་མ་རིག་གི་རེད་པ། སྐར་མ་རི་བཞི་འཆར་བའི་སྐབས་ལ་རི་བཞི་འཆར་ལ་ཁུག་ཨ་ནི་དབྱར་ཆུང་ཞག་མ་བདུན། ད་འདིའི་སྐབས་ལ་ཆར་པ་བབས་པ་ཡིན་ན་དེ་ནས་ཉི་མ་བདུན་གྱི་རྗེས་ལ་ད་གྲང་ངར་ཚད་ཀྱི་ཡོད་ཟེར་ཡས་ལ་སོགས་པའི་གི་ཚན་རིག་དང་མཐུན་པའི་གི་བརྟག་ཐབས་དེ་འདྲས་ཅིག་ཡོད་རེད་པ། ཨ་ནི་ད་འདི་ང་ཚོས་ཀྱི་མུ་མཐུད་བྱས་ཅིག་ག་རེ་ཟེར་རྒྱུན་བསྐྱང་དགོས་ཡས་དེ་འདྲས་རེད་ཤག་བསམ་གི། ཨ་ནི་དེ་རིང་གི་བཅར་འདྲི་དེ་ནས་མཚམས་བཞག་གི་ཡིན། ལྷན་རྒྱས་ཚོ་ཞོགས་པ་བདེ་ལེགས། ད་ང་ཚོ་དཔལ་འབར་རྫོང་གི་ཡང་ཉི་མ་གཅིག་གི་ལས་ཀ་འགོ་བཙུགས་སོང་ང་།